ད་ཁ་འདོན་འདོན་མཁན་དེ་ཚོ་མང་ཆེ་བ་དེ་འདྲ་ཞིག་རེད། ད་མ་གཞི་ང་ལ་དེ་སྐྱོན་ཡོད་རེད། ད་ཡིན་གཅིག་མིན་གཅིག་སྒེའུ་ཁུང་ནང་ནས་མར་ལྟ་དགོས་ཀྱི་འདུག་བ། ང་ལ་ཡག་ཡོད་མ་ད་ཁོ་ལྟ་ས་སོ་རེ་ཡོད་ལྟ་བསྡད་ཡོད་རེད། ད་ཁ་འདོན་མདུན་ལ་བཞག་ཨ་ནི་སྒེའུ་ཁུང་ནང་ནས་མར་ལྟ་བསྡད་ཡོད་རེད་བ། ཨོ་དེ་འདྲ་བོ། ཏོག་ཙམ་ཅིག་སྒུར་སྒུར་ཅིག་བྱས་མིག་བཙུམ་བྱས་ནས་བསྡད་ཀྱི་ཡིན་ན་འདྲ་མི་འདྲ་མཐོང་མ་བསྡད། ཁྱད་པར་ཆེན་པོ་འདུག་བ། མིག་བཙུམ་ནས་བསྡད་པ་ཡིན་ན། ཨོ་དེ་ཡིན་དུས་མ་ཟིན་མ་ཟིན་མགོ་བོ་ཁུག་ཟེར་དུས་ད་ག་རེ་གསུང་གི་རེད་ཟེར་ན་མཉམ་པར་བཞག་དགོས་རེད་གསུང་གི་ཡོད་རེད། ག་ཚོད་ཡིན་ན་ཡང་སྒོམ་དགོས་རེད། བསྲིངས་ན་ཟེར་དུས་སེམས་དེ་དཔེ་ཁོ་རང་ལྟ་རྒྱུ་རིག་རྒྱུ་མང་དྲགས་ན། ལྟ་རྒྱུ་རིག་རྒྱུ་ཉན་རྒྱུ་ཨོ་དེ་འདྲ་མང་དྲགས་ན་འདོད་ཡོན་གྱི་ལོངས་སྤྱོད་དེ་གིས་ད་རུང་ཡང་ཉམས་ལེན་ལ་གནོད་ཀྱི་རེད་ད། དེ་རེད་བ། མ་ཟིན་མ་ཟིན་མགོ་བོ་ཁུག་བསྲིངས་ན་དོན་མེད་འཆར་བར་འགྲོ་ཟེར་དུས་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཉམས་ལེན་འཕྲོ་བརླག་འགྲོ། དུས་ཚོད་འཕྲོ་བརླག་སྐད་ཆ་མ་རེད། ཉམས་ལེན་འཕྲོ་བརླག་འགྲོ་གི་རེད། སྔར་ཅུང་ཟད་ཅིག་ཉམས་ལེན་སྐྱེས་ཟིན་པ་དེ་འཕྲོ་བརླག་འགྲོ་བའི་ཉེན་ཁ་ཡོད་རེད་གསུང་བ་རེད། མ་ཉལ་མ་ཉལ་དགེ་སྦྱོར་མཛོད། ཉལ་ན་ཉོན་མོངས་དུག་ལྔ་སྣོན། ད་ཉལ་མ་བསྡད་གསུང་བ་རེད། མ་ཉལ་མ་ཉལ་དགེ་སྦྱོར་མཛོད། ཉིན་མཚན་དུས་དྲུག་ཟེར་གྱི་འདུག་བ། ཉིན་མཚན་དུས་དྲུག་ཟེར་དུས་སྔ་དྲོ། ཉིན་གུང་། ཕྱི་དྲོ། མཚན་དུས་གསུམ་ཟེར་དུས་མཚན་སྟོད། མཚན་སྨད། མཚན་གཞུང་ཟེར་དེ་རེད་བ། ད་དེ་གསུམ་དེ་ལ་ཡང་ཉམས་ལེན་བྱེད་ཐུབ་དགོས་རེད། ད་ཉལ་ཡ་དེ་དུས་ཚོད་ཐུང་ཐུང་ཅིག་ལ་ཡང་ཁོ་སྨན་རེད་བ། འཚོ་བ་གི་སྨན་དེ་ཡིན་དུས་དུས་ཚོད་ཅིག་ཉལ། ཨ་ནི་དགེ་སྦྱོར་དེ་ག་ཚོད་ཡིན་ན་ཡང་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་འཆི་བ་ནམ་ཡོང་ངེས་པ་ཡོད་མ་རེད་བ། འཆི་བ་ནམ་ཡོང་ངེས་པ་མེད་ཡོང་དུས་འཆི་བའི་སྐབས་སུ་རང་གི་ཉམས་ལེན་ཏོག་ཙམ་ཞིག་སླེབས་མ་ཐུབ་ན་དེ་ནི་འཆི་བའི་དབང་དུ་འགྲོ་ཡོང་དུས་སྐྱེ་བ་ཕྱི་མ་གར་སོང་ངེས་པ་མི་འདུག་ག། དེ་འདྲ་ཡིན་དུས་ད་ང་ཚོ་སྲོག་ལ་ནི་ངེས་པ་ཡོད་མ་རེད། ཚེ་ནི་མི་རྟག་པ་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། དེ་ཡིན་དུས་ད་ཉལ་བསྡད་པ་ཡིན་ན། ད་ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཉལ་བསྡད་པ་རེད། དེ་ཉལ་ནས་གྲུབ་འབྲས་གང་ཐོན་ཡོང་མི་འདུག། ད་ཡིན་དུས་ད་ཉལ་ཡག་གི་དེ་ཕར་ཉུང་སུ་བཏང་། དེ་ནས་ཉམས་ལེན་བྱེད་ཡག་དེ་མང་སུ་བཏང་ཐུབ་ན་ཨ་ནི་དགེ་སྦྱོར་གནད་དུ་འགྲོ་གི་རེད་གསུང་བ་རེད། མ་ཉལ་མ་ཉལ་དགེ་སྦྱོར་མཛོད། ཉལ་ན་ཉོན་མོངས་དུག་ལྔ་སྣོན།